ཨེ་ཟེར། ང་སོང་ཟེར་ན། ཐུ། ཨོམ་ཐང་ཅི་པ་ཟེར་ན་ཐུ། ཡ། ཚུར་ཤོག་ཏུ་ཁར་ལར་ཕི་སོན། ཚང་མ། ཡ། ཡ། ཚང་མ་ཤིན་ཚན་རིག་ལས་ཡུ་གུར་སི་ལེ་རེད་དོ། མ་མ་མ། དེ། སྐྱོ་ཛོ་རེད། ག་སོ་ཛོ་རེད། ཨ་ཅག་ས་ཆ་ཆེ་ས་ལ་ཕི་སོན་ད་སྐྱ་སྤྲེའུ་ཅི་ཤེས་མ་ང་གཉིས་ཚོགས་ལེ་རེད། བོད་ཉི་མ། ང་མོ་ད་ནས་ད་རུ། ཡ། ཡ། I'm sorry, number one. དེ་ལ་རེད། ཕང་མ་དེ་ཡོད་ལ་རེད་གོ། མ་ད་ང་། ཡ། ཨོ་ཉ། ད་མི་ཤེས་དེ་ཅི་མོ་ཅི་རྒྱ་མ་ཅི་རེད། ཁོ་ཅི་རྒྱ་མ་ཅི་རེད། རྐང་པ་ལོག་ལ་ཡར་འགྲོ་ས་ཁ་ལ་མི་སྡོད། རྐང་པ་ནང་ལ་ཡར་བཙོང་། གཞི་ཅི་ཤེས་ང་རེད། ཚེ་གཞི་ཅི་ཤེས་ང་རེད། རྐང་པ་ནང་ཁ་ལ་ཡར་བཙོང་བཟོ་དུས་ཨ་རེད། དགེ་བ་བསྟེན་ས་ཁ་ལ་མི་འདྲི་ལེ་རེད་ལེ། རྐང་པ་ནང་ལ་ཡར་བཀྱག་ལེ་རེད་ལེ། རྐང་པ་གཉིས་ལོ་ལ་ཆ་རྒྱ་མ་ཅི་ཚུར་འགྲོ་ལེ་རེད་ལེ། དེ་ནས་ཡར་རྐང་པ་འདྲི་ཞིག་ཡར། གྲུ་ཏོག་ལ་མ། ཨོ། Let's go. གོ་གི་རྒྱ་མིན་པས་ལོ། གོ་གི་རྒྱ་མིན་པས་ལོ། 准备下，准备下。 ཆ་རྒྱ་མ་ཅི་རྐང་པ་ལོག་ལ་ལྟོ་བར་སོན། ཡོད་ཉི་མ། བང་ཡིན་བང་བང་ས་ནང་ལ་མི་30་30་གི་རྐང་འགྲོ་རྒྱོབ་ཏུ་ཁྱིམ་རྣམ་པ་ལྕགས་རི་དང་པོ་གཉིས་པ་གསུམ་པ་ཐམས་ཅད་ལ་བོད་ཉི་མ་ལ་སོང་། ནག་ཆུ་འབི་རུ་ད་ག་ཆོ་ཕན་ས་ཁྲ་ཅི་རེད་ཐེའོ་གིན། ནག་ཆུ་འབི་རུ་ད་ག་ད་རུང་མི་50་གི་རྐང་འགྲོ་རྒྱག་དགོས་རེད། ལྕགས་རི་དང་པོ་དེ་ཁྱིམ་རྣམ་པ་ངེད་ཚོ་གི་ལྕགས་རི་དང་པོ་དེ་མི་50། མི་50་གི་རྐང་འགྲོ་རྒྱག་དགོས་རེད་བ། ཁང་རྒྱ་ཧྲུའི་འགྱུར་པ་ཉིན་རེ་ཉིན་རེ་ལོས་དགོས་ཟེར་རེད་འདོད་རེད་ལ་ཡ། ཉིན་རེ་ཉིན་རེ་བཞི་འོང་། འོ། ལོ་རེ་ད་དུ་ས་ཚ་ཡིན་ན་ཅི། རྒྱ་མ་ཅི་ཡི་ག་ཟེར། ཨའོ། འདི་གཉིས་མཉམ་དུ་སྡོད་དུ་མ་ཚད་ཕང་གི་མང་གི་ཤེས། འདི་སྐད་ཅག་ཨའོ། འདི་འདྲ་ཟེར་གོ། རྐང་པ་ལོག་ལ་ཨ་འདི་ནི་ཡོག་ཏོ། ཤི་དེ་ཀར་འདྲི་ཚ་ལེ་རེད་ལེ། དེ་ནི་རྐང་པ་མི་རྐང་ཡོག་བཟོ་བཟོ་གི་རེད་ཟེར། ད་རེས་གཡས་རོགས་སྐད་ཆ་དང་མང་སྐད་ཤི་ནི་རྐང་པ་མི་རྐང་ཡོག་བཟོ་བཟོ་གི་རེད་ཟེར། ད་གི་གི་རྒྱ་ལ་ལྟོས་ཨ། ཚང་མ་མི་ཤེས་མི་ཐང་ཆད་གི། ལྟོས་ལྟོས་ལྟོས་ཅག་ལ་སོང་། 看一下哥哥家啊。 ལག་པ་དེ་ན་བཟོས་མང་། ལག་པ་ས་ཁ་མི་རྒྱུག་རྐང་པ་མི་མ་ཡང་ཤི། ངས། རྐང་པ་往下往下往下། རྐང་པ་མི་མ་ཡང་ཤི་ཙི་ཁོ་མི་ཀུ་ཀུ་བཟོ་ཡང་ཤི། ཨོ། ད་ཡ་ཅུ། འདི་བཟོ་དགོས་ཏེ། ཨ་འདི་སྡོད་མི་ཐོར་ད་མ། རེད་ད་པའི་འགྲོ་རྫིས་མི། ངས། ཨ། ཨ། མ། བོད། བེ། བེ། ཏོ། ཏོ། མེན། ཏོ། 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 ད་ཚང་ལས་རེད། མ་རྒན་ཐང་ཆེན་འདི་ལས་ཀྱི་ཚང་ལས་རེད་ཤེས་མི་འདུག་ཉེར་ཟེར། ཨོ་ད་ཉེར་ཁ་ཁྲ་པོ་ཏོ། ད་ས་གྲ་སྒྲིག་རེད་ཡོད། 什么时候回来？明天回内裤了。是明天回内裤。 ད་རེས་什么时候回来做准备？ ཨ་ཅེ་ཤི་མ་ད་ད་འགྲོ་ཅི་འདུག་ཅིག་ཨ་ཕའི་ཕ་ན་ནོ་མོ་ཅེར་དེ་རེད། ཉི་མ་ཨ་ལོ་ཚོ་མྱི་ཁེ་རི་མ་ཁོར་རྒྱ་ནག་ན་ཡོད་མཐོང་ཆུང་བྱེད་མའོ། ཐ་ཤི་ཡོད་མ་དེ་ཕྱིར་མི་ཉོ་འགྲོ་ཚོད་འགྲོ་མི་འདུག་ཐ་ཤི་ཅི། 好的，等你亲爱的 ཟེར། འོ་ཡ་འོ་ཡ་རྒན་མོ་འོ་ཡ་ཡ། ད་སུ་གྲ་སྒྲིག་རེད་ཡོད། ཁོང་ཚོ་མེ་ཤི་མེ་ཤི་ཚོང་ཚོ་ཤོག་གི་ཤོག་གི་མེད་ན་ན་ཡོད། ཨ་རེ་འདྲ་ཆེན་པོ་ཟེར། ཡ་ཡ་ཡ་དགའ་དགའ་ད་ཁྱི་རུ་རྩེ་ཁུ། ཨ་འདི་ལོ་ས་ཨང་གི་ཆེན་པོ་ཟེར། ལོ་ས་ཨང་གི་མ་ལོ་ཆེ་ཚ། ད་ས་གི་གཉིས་དགོས་རེད་ཟེར། ཨའི་ད་ས་ག་ཕི་གཉིས་གོ་དགོས་རེད་དེ་རིང་། སྒྲོལ་དཀར་ལ་ཤ་ད་ཅི་འདི། སྒྲོལ་དཀར་རྩ་གྲི་པོ་མ་ཁོ་རེད། མེ་ཡོ་སྒྲོལ་དཀར་ཤ་པོ་ལ། སྒྲོལ་དཀར་ཤ་པོ་ལ་མ་ལོ་ཚེ་རིང་དུ་དགོས་རྒྱུ། སྒྲོལ་དཀར་རྩ་ཨ། སྐལ་བཟང་རྒྱ་མཚོ། ཨོ། ཅིག་ཕི་ཁེ་ལ་རྒྱུ་མི་འགའ་ཁོ་ཡི་ཁོ་ཡི་སྐད་ཆ་བཤད་འདུག་དེ་དེ་དེ་སྒྲོལ་དཀར་རྩ་ཕི་ཁེ་ལ་མ་ཕི་ཁེ་བཏང་འགྲོ་ལ། ཨ་ཅེ་ཡི་གི་རེད་ལེ། དེ་འདྲ་ཡེ་གི་རེད། ཨོ་དེ་འདྲ་ཡེ་གི་དེ་འདྲ་དེ་འདྲ། ག་སེ་གི་རེད། ཉེ་ཉེ། ཨོ་ཡ། ད་དེ་དུས་རྐང་པ་བཞེངས་འགྲོ་རེད་བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14། 15། 17། 18། 19། 20། ཨོ་ཡ། ཨ་འདི་སུ་དང་འཇུ་པ་མ་འདུག་ཡོད་ཙང་འདུག་གོ། རེད་དེ་ཨར། ད་ཁྱོད་དེ་ཡོད་མི་འཕྲོད་འདོད་གོ་ལེ། ཨ་དེ་འདྲ་རེད། འདི་རུ་སོ་སོ་དང་འདི་ཡང་། འགྲོ་མ་ལྟོས་སུ་གྲོགས་མོ་ལྟོས་པ་ཤི་བུ་ཐུབ། ཨ་ར། ད་བོད་ཉི་མ་ལོ་སུམ་རྒྱན་སམ། ཡ། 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 ཨ་ད་མ་རྩི་མ་རྩི། དེ་དོ་མ་གན་ཉན་ས་མི་མོ་ཇོ་ཉོ་ས་འགོ། དེ་དོ་མ་དུ་མ་གན་མོ་ཇོ་ཉོ་ས་འགོ། ཚང་མ་ག་ལ་དེ་ནས་མ་རྒྱ་རྒྱུན་འགྲོ་དོ་མ་ཚང་མ། དེ་ང་ཡང་ཁོ་ལ། ང་ཡང་ཁོ་ཚེ་ལ། ཕ་ཤི་ཡོག་ཀ་ཀོ་འགའ་ཚང་། ཚོང་ཇོ་ཉོ་ས་བོད་ཉི་མ་ལོ་ཚོ། ཉི་མ་ལོ། དེ་སོང་ནས་ནང་ནས་རེད་མ་སོང་དུ་ཟེར་ན་དེ། ད་རུང་ང་རྩི། ཧ་ཧ་ཧ། ཁྱོད་ཚོ། 你的新歌真好听。 ཁྱོད་ཚོ། ད་ཁོ་ཕ་དེ་ཅི་འབོད་རུ། ཁྱོད་ཚོ། ཨོ། 好不好？ 完了。 完了。 ང་མི་ཁ་གོ་ལ་ཡིན། ཁྱོད་མི་ཁ་གོ་ལ་ཡོང་། ཅི་འདི་གན་འདི་ཡ་མི་ལ་ད། ཅི་གན་འདི་རྫས། ཅི་ཧྲང་ཟེར། ཁྱོད་ཀྱི་ཚེ་ཐེ་གོ། ཨོ་ཁོ་རེ་འདི་ཆོས་སྐད་རེད་ཚམ་འདི་རེད། བོད་ཉི་མ་ཨ་ལོ་ཚོ་རྩེ་ཏོ་མ་ད་འདི་བརྒྱ་ཆ་100། ད་རྐང་པ་ནང་ལ་བཅུག་སྙིང་ཁ་ཡ་བཅུག་རྐང་པ་སྙིང་ཁ། རྐང་པ་སྙིང་ཁ་ཡ་བཅུག་ཚར། རྐང་ཡ་ཅི་རེད་ཚར། ཁོ་རྐང་པ་སྙིང་ཁ་མཉམ་དུ་རྩེ་སྦྱོར་རུ་འདུག་ག་གི་ཅི། ཕུན་ཚོགས། ཨོ་ཡ། 两个脚刚抬起来。 འདི་མོ་འདི་ཆུང་ཆུང་གི་བོད་ཉི་མ་ལ་ཚོ་ཕ་མ་གི་ཡག་མོ་བལྟས་པ་ཟེར། རྐང་པ་མ་ལྟ་ཡག་མོ་ཆུ་སྐད་ཡག་མོ་རེད་མོ། བརྒྱད། ལྔ། དྲུག་ཉལ་གི་ཉལ་གི། བདུན། བདུན་མ་བལྟས་མ་བལྟས། ཅི་ཤེས་ས་མང་གི་ཤ་ཅི་བསྟན་འདི་མོ་ཅི་ཤེས། བརྒྱད། དགུ། 10། 11། 12། ཤི་དེ་ཇིན་ཇི་བར་ཕུ་དེ་སྟོང་པ་ཡིན་ས་མི་འདི་ཀོ་ཀོ། སྟོང་པ་ཇི་བར་སྟོང་པ་དེ་ལ་ཏོ་ཅི་ཤེས། 16། 17། 18། 19། 20། ཨོ། འཇིབ་པ་ཐུག་པ་ཅི་ཏོག་ཧོ་ཟོ་ཅི་ཟོ་ནི་ཅི། ཨ་ཚོ་གི་དེ་ནི་འདི་ར་གྲོག་མོ་ལོ་ཚ་དེ་ཡ་ད་གོ་རྐང་པ་ཧི་ལུས། ད་ང་ཙེ་ཨ་ཡིན་མ་དེ། ཨ་ལར་འཇོ་ད་ང་ཞིག་ག་ཡེ། བཞི། ལྔ། དྲུག་བདུན། ལ་ལ་ལ་རེ། ལ་ལ་ལ་ལ། འབའ་འབའ་ལུས་ཀྱི་ཚ་རེ་རེ་ཨ་ཅི་ཅི་སུ། ཨ་མགོ་འདི་ཟེར། མི་ཤི་ལ་ད་ཆུ་རུ་བཙིར་དོ། འདི་ཆ་འདོད་ཡོད་ལེན་ས་འགོ་དེ་རེད། བདེན་པ་སེ་ངས་ཤེས་ཤེས་མ་དེ་དེ་ནས་ཕྱེད་ཀ་གི་ལྷ་ས་ཡོད་རྫོགས་ཕྱེད་ཀ་གི་ཆ་འདོད་ཡོད་རྫོགས་གི། ད་འདི་ཡང་མ་རྒྱ་ཅིག་རེ་ཡོད་འདུག་རེ་རེང་གི། དྲ་པོ་མི་བཟོ་ཁ་པོ་རྒྱལ་གོ། ད་རེད་མ་རེད་གི། རེད་མ་ཐི་རོ་ཙེ་ཙེ། ཨ་ཟི་ཤེ་ཏི་བོད་ཉི་མ། ནམ་ཚོ་གི་ཟི་ཆེན་པོ་ནང་མོ་ཟི་ཤེ། ཉ་ཚོ་མ་པར་འདུག་ཟེར་གི་བཀའ་དྲིན་ཆེ། ཨེ་མ་ད་ཉོ་གི་མ། བཀའ་དྲིན་ད་ཀྱེ་རིག་མེད་དེ་རེད་སུ་རེད། རེད་རེད། ཚོ་ཚོ་ཚོ་ཚོ། ཚོ་ཚོ། ཚོ་ཚོ། ཚོ་ཚོ་ཁ་འདི། ཡང་ད་ཉི་མ་བཀོད་ཆུ་ཡིག་ཡིག་གི་མ། ཚོ་ཚོ་ལས་ལ་ཚོ་ཚོ་ལས་ལ། ཡ་ད་ལྷ་མཚོ་འོ་མ་ལེན་གི་ཡིག་ཅིག་བཀོད་ལ། ཁྲི་རེ་ཁྲི་ཀོ་བཟོ། ཚོ་གི་འདྲེ་གི་ཏོ་དེ་དེ་ཚོ། འུ་ཚོ་དེ་སྐྱེ་གདུང་རེད། ཨ་འདྲེ་བཟོ་དེ་ཅི་མ་དེ་ཟེར་ཚ། ཨ་འདྲེ་བཟོ་དེ་ཅི་དེ། དེ་གཉིས་ཀ་མ་རེད། དེ་དེ་ཚོ། ད་དེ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 ་ཡོད་ཀྱི་ཅེ་དེ་ཆ་ཆུ་ཚོ་ས་འགའ། མ་ཤི་མ་ཤི། everything but it's going through my mind. That she's always in your mind, but I keep you there in mind. Oh, it's going through my mind. That she's always in your mind, but I keep you there in mind. Oh, I'm not alone, and always ever been found. So baby, surely, don't you come back to me. I'm not alone, and always ever been found. So baby, surely, come back to me, to me. There is something different in the way you're speaking. Now you're harder to believe. I can tell you're distant. Reason, did you think that I won't see? But it's going through my mind. That she's always in your mind, but I keep you there in mind. It's going through my heart. That she's always in your mind. ཉི་མ་ལོ་སུ་ཁོས་ད་འདྲ་རྒྱ། ཉི་མ་ལོ་སུ་བུ་མོ་ཡི་གི་དེ་བུ་མོ་འདྲ་ལ་རེད་ཁྲ་ལུ། ཡག་པོ་གསལ་པོ་རེད་དེ་བ་གསལ་པོ། ང་ཚོ་ད་ཁྲ་ཁྲ། ད་ལ་དགའ་དགའ་ཉན་གོ། ཡ་ང་ཚོ། ངས་ཅི་ཆང་། ཆང་གི་རིགས། ཡ་ང་ཚོ་ཅི་ཁྲ་ཁྲི་གི་ཁོ་རེ་ནོ། 不是，我这里不凉，你这怎么样？ ལྷ་མཚོ་ལ་ཆ་ཁྲ་རྒྱག་ཤི་ད་ཟེར་ན་ཆི་ཡེ་འཛུལ་ད་ད་རེས་ལྷ་མཚོ་འཛོམས་ཆི་ཡེ་ཡིན། ཡ་ལྷ་མཚོ་བོད་ཡིག་དེ་ཁྲ་གི་བོད་ཡིག་ཡང་མ་དེ་ཁྲ་གི་ཉིན་དུ་ཉིན་ཚུལ་ན་ཧྲོ་ད། 现在不用上，等一下上，现在不用。 རེད་ད་ལེ་ལ་ཤི་དེ་ཀྱི་རེད་ད་ལེ། ལྷ་ཤི་ལ་ཁྱེད་ཆང་དེ། ད་ལྟ་ང་ཡོད་སོང་ད་ཅིག་ཡོང་ཤི་ལ་ལྷ་མཚོ་སོང་ད། 那我们现在不用。 ཉི་མ་ལོ་དང་ཚ་པོ་ཤེས་ཤིག་སེ་ཤ། 现在不用上，现在不用上。 ཚོགས་མེད་སུ་མ་ཚ། ཨའི་མགོ་ཕུ་འདི་ལ། གོ་དེ་ད་རེས་ལྷ་ཆུང་ལ་ར། མོ་ལྷ་སོ་འགྲོ་ཅི་སེ་ཕུ་འདི་ཁ་ན། ཡང་ཉིད་དུ་སུས་སུ། ཨའི་གི་ཁོ། 跳得好，方式好。ཚང་མ་དོ་ཁུར་མི་ཚེ་གི་ང་ལ་དོ་ཁུར་རེ་རེ་རྒྱལ་བོ་རེ་ཞིག་བཀའ་དྲིན་ཆེ་དུ་ཚིག་དེ་ཆེ་ཆུ་ནང་པ་ཁྱི་ནང་རྒྱལ་ལས་མ་འོངས་པ་ལ་ཚང་མ་ལང་འགྲོ་དུ་ཆུ་ཚང་ཚང་དུ་ནད་མེད་ཚེ་རིང་ཡོང་གི་བཀའ་ཤག་ཁོང་དུ་ཡོང་ཡིན་གྱི་ཟེར། ད་ཅི་དུས་སོ། དེ་ཕྱི་རུ་འཇའ་གེ་པེ་ཅིན་ཡིན། འཇའ་གེ་ཅི་མ་རེད་དུས་ཚོད་ཀྱི་འགྲོ་ཡུལ་རེད། ད་དེ་ལ་ཤ་ཏོག་ཤ་པོ་འདི་ས་ལ་མཚོན་ཤ་ཚང་མ་ཅུང་ཅུང་གི་མ་ཚང་མ་ད་དེ། དེ་འདྲ་འོང་ཅི། ང་ནི་ཁྱི་ཅི་ལོག་ཁྱི་ལ་མ། ལྷ་མཚོ་ཁྱེད་གཉིས་ཁྱེད་རི་ཟླ་གཅིག་ཁང་པ་གཅིག་ནང་ལྷག་འགྲོ་ཁ་མཉམ་ཟ་མཉམ་འཐུང་བཟོ་གཅིག་ལས་ཀ་ར་མཉམ་པའི་ལས་དགོས་ཞེས་ཁྱོད་ཆོག་གི་རྒྱུ་ས་རེད། བཀྲ་ཤིས། བཀྲ་ཤིས། ཁྱོད་ཟ་རོ། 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 བོད་ཉི་མ་ལོ་ཚོ། ཤ་ཚོང་པོ་ནང་ལ་ལྟོ་ག་ཁུར་ཆུ་ཟླ་ལས་ཁ་མི་གཏོང་རྒྱུ་རེད་དོ། ཅི་གཏོང་རྒྱུ་གྱི་མ། ཅི་ས་མི་རེད་གོ་ཅི་ཏོ། ཤེས་མ་ཤེས་མ་ཤེས་མ་ཤེས་མ། ཨོ་ཁེ། Let's go. སྤྱིར་བཏང་གི་དོན་དག་མ་རྩ་ཡོད་ལེ་མ་རེད་དེ། ད་ན་ཟ་ཚེ་ཁྱེད་ཚ་ལེ་རེད། ཁྱེད་ཚ་བའི་རྒྱུ་རང་གི་ཁྲོད་ནས་ཟླ་གཅིག་ཚང་ནས་ཉིན་ཁོག་ཡོང་མེད་ཁ་ཁོག་རེད་འགྲོ་དགོས་ཁོ་ཆེད་དུ་སེམས་ཅི་བསྡུ་ས་གི། ཁྱེད་ཚ་བསྡུ་ཁོག་ཁོག་རེད། ལྷ་མཚོ། དགའ་དགའ། དགའ་དགའ་ངེད་གཉིས་མཉམ་པོ་རེད་གོ། དགའ་དགའ་ཁྱོད་ང་ལ་དྲང་མོ་དགའ་ཆ་ན་ཅི་ཅི་སྤྲད་ཡིན་ན་དུས་གཏོང་གོ། ད་རེས་ངོ་ཚ་མོ་ཞིག་རེད། ཡུལ་ཏན་ཀང་ག་འོ་ཚ། ང་ག་ཀང་ག་ཡིན་ན། འོ་ཚ་ཉི་མ་ལ་ཚོ། ད་འཇོན་ད་ལ་ཞིག་གི་ཟ་ཁྲེ་ཆེ་ཁ་ཁ་ཆེ་ཁ་ཁ་དང་རོགས་ཀྱི་ནང་ཆེ་རུ་བཟོ་ལ་ཡིན་ད་ང་ལ། ཁྱེད་ལས་མི་རྣམ་པ་ནང་ནས་བསྡུ་བ་ཅི་ཅོ་ཡང་བྱས་འདུག་ནི་ལས། ད་ར་ས་ཆ་དང་ཏོ་མོ་གི་འདི་ལ་བདེ་མོ་དེ་ཉི་མ་རེད། ཁྱེད་ཚོ་ལོག་ཚར་བ་འདྲ། ཁྱེད་ཚོ་ལོག་ཚར་བ། མ་འཇོན་ད་ལ་ཞིག་ཁྱེད་རང་འདི་རེད་གོ། ང་གཉིས་འབྲུ་ཆེ། བྱེད་ཆོག་ཆོག་ཡིན་ཆོག་ཆོག་བྱས་ངས་ཤོད་གོ་ལ་རེད་གོ། ད་རྒྱ་ནང་གཉིས་རེད་ཚར་དྲན། ཁྱོད་སེམས་ཁོང་ཆེ་ཆུང་ཆུང་རེད་འདུག་ད་བོད་ཉི་མ། ད་དེ་ཤི་གཏོང་ཁག་ཡོད་ཀྱི་མ། ཧ། ཐག་ཉེ་ས་དེ་ན་ལ་ཡོད་དེ་ནས། གལ་ཏེ་ཕ་ཡི་ནི་ཅི་འདྲའི་བཟོ་ཅི་འདྲའི་སྐྱེས་སོ་ཤེས། ཡང་ད་ལྷ་ཞིག་སྔ་མ་གོང་ཁྲི་པ་དན་གྱི་ནང་མོ་ཡིན་སི་ཀ། ད་སོས་ཁ་ཁོག་བཟོ་ཚར། གི་གི་རྒྱ་གོང་ཁྲི་པ་དེ་ཁ་ཉིན་ཡིན་སི་ཀ། གི་གི་རྒྱ་དང་འཇོན་ད་ལྷ་ཞིག་གཉིས་མཉམ་བསྡད་དུས་སི་ཀ་བཟོ་སྐྱེས་སོ། བོད་ཉི་མ་ལོ་ཚོམ་སི། ཉི་མ་ལོ་ཚོ་དེ་སྐད་སྒྲུབ་དེ་ནི་ས་རེ་ལེ་རེ་དུ། ཁ་ཚུ་ཁོ་ཁ། ཨ་རོ་ཡི། དེ་ཕྱི་དང་འགྲོ་ཁུལ་གྱི་མི་ཚང་མ་དགའ་རེ་ཁྱོད་དགོས་ཀྱང་དགའ། འཇོན་ད་ལྷ་ཞིག་ཁྱོད་ར་རི་ལ་ཡ། གི་གི་རྒྱ་དང་གོང་ཁྲི་པ་དེ་གཉིས་ཀྱི་ཉིན་གང་ཁྱོད་ལ་དགའ་དགའ་བྱེད་སྡོད་ས་ཁོ་ཆོ་ཅུས་སུ་གཏོང་ལེན་བཟོ་ཐུབ། གི་གི་རྒྱ། ཨ་རོ་ཤི། ཨ་རོ་ཤི། ཁ་བ་དེ་ང་ཁ་བ་དེ། ཁྱོད་རེ་རྗེས་སུ་ཁ་དེ་རེད། ཁྱོད་ཁ་ས་གོ་ནས་གོ་མ་ཤེས་ཅི་རྫིས་ཐལ། ཡ་ཡ་ཡ། གོང་ཁྲི་པ་དེ་གི་ཡིན་ཚན་ཤེས་མེད་ནོ་གི་ཨ་མ་རེད་འཇང་ད་ལྷ་ཞིག་ཨ་ཙམ་བུ་མོ་ད་ང་གཉིས་མགོ་བུ་མོ་ཚ་འགྲོ་ཚ་དེ་སྔ་མ་སོ་དོག་ཏུ་མི་འགྲོ་ཤེས་དེ་ཅི་ཕན་ལས་མ་སེམས་མི་འདུག་རྒྱལ་ཁམས་ཀྱི་ལྟ་བ་རེད་མ་གཏོགས་ང་གཉིས་ཁེ་རིང་ནི་ཅི་མ་རེད་སེམས་ཁ་འདི་སྐད་ཆ་སྐད་ཆོག་གི་རྒྱུག་གི་སེམས་འཛིན་ཡོད་ན་གདོང་ལེན་བཟོ་ཕོད་ས་ཡོད་འགྲོ། ད་ལས་དེ་དུས་ལྟ་གི་ཡིན་ན་ཅི་ཤེས་མ་གཏོགས། དེ་དུས་ལྟ་གི་རུང་། རྒྱལ་ཚ་ལ་ཡ་དེ་དུས་ལྟ་ས་ཚོད་ནི། ཇི་མ་ལོ། དགའ་དགའ། ཨའོ། ཁ་ཚོ་ང་ལྷ་ས་རྩེ་དུ་འགི་ལས་གོ་བཞིན། ཕྱི་རུ་བ་རྒྱུ་བ་མ་བཞིན་ཏེ་ང་ཚོ་ཧོ་འདི་དུས། དེ་ང་ཅི་གཏམ་གྱི་དགོངས་སོང་མ་བཞིན་ནི། ད་ངུ་གི་མ་སོང་ཚོ་ཨ་ངུ། ངུ་ད་དྲི་མ་ཐེ། འོན་གྱི་ར་དྲི་མ་ཐེ་འོང་། ཨོ་ཨོ། དེ་ཁྱོད་དྲན་གྱི་ང་ལྷ་ས་ཉི་མ་མང་པོ་ར་འདུག་འགྲོ་ན་ཅི་གི་དྲན་ཤོད་ནི། ང་ཚོ་ཧོ་དེ་དྲི་མ་ནི། ཤོད་ར་བ་ཅི་མ་རེད། ད་དགའ་དགའ་ཉི་མ་ཡག་ཚོད་བསྡད་ན་ཅིག་བྱས། དེ་མ་ཤེས། ང་ཁ་སང་ཞོགས་ཀ་ཡང་དེ་རིང་ཞོགས་ཀ་མི་དགོས། རྒྱ་ལ་ག་ས་ང་ལྷ་ས་ལ་ཡུན་རིང་གྲང་མོ་འདུག་ན་རེད་ལ་ཡ། ད་ཁྱེད་གཉིས་མ་བཟོད་མི་ཁ་ཕོ་འདྲ་ལྟ་འདུག་ག་ཞེས་ཡོང་དང་། རྒྱ་ལ་ག་ས་ང་ལྷ་ས་ཡུན་རིང་འདུག་ཁོ་ཞེས་ངས་ཁྱོད་ཁ་ཕོ་རྒྱན་ཁོ་ཞེས་འདུག་ང་ཚ་ཚུལ་ཁོ་ང་གཉིས་སྐད་ཆ་བཤད་འདུག་ཟེར་ན་ཁྱོད་འོང་ཕེབས་ས། མི་ཤེས། མི་ཤེས་མི་ཤེས་ཁོ་ཞེས། ཨ་རོ་ཤི་རྫོ་ས་འགོ། ནོ་མོ་འགའ་རེ་པུ་ཀྲུང་ཞུན་པུ་ཀྲུང་ཞུན་ད་བདུད་གཞུང་རེད་བདུད་གཞུང་རེད། འགའ་རེ་ལ་སྐད་ཆ་དྲིས་འོང་དུས་འགའ་རེ་ཡང་པུ་ཀྲུང་ནས་གཉིས་ཀ་ལོག་མ་ལོག་བྱས་འོང་ཟིན་གི། ད་བདུད་གཞུང་རེད། ཨ་རོ་ཁྱེད་ད་བོད་མི་མང་ལ་ཚོ་ངུ་བོ་སོ་སོ་རྩོད་པའི་ཆུང་དུ་ཞེན་པོ་མེད་ན་རང་གི་ཐོན་གྱི་རེད། ད་རང་གི་ལས་ཀྱི་བྱ་བ་དེ་མཐའ་འགྲོ་རྫུ་ཅི་བཏང་འགྲོ་རྒྱུ་ས་མ་རེད། ད་ནང་མོ་མང་ཚ་དེ་མཐའ་འགྲོ་རྫུ་འགྲོ་རྒྱུ་ས་མི་གི་ང་། དང་འོན་ཏེ་ནོ་ཕན་ཚུན་པ་ལ་དང་གཅིག་གཅིག་ལ་ཙི་ཀི་ར་གི་ག་ར་བཟོ་རེ་བཟོ་རྗེ་རེ་འཛིན་མོ་འདྲ་ཅོ་ཐོས་ཀྱི་མི་འགོང་། ཉི་མ་ལོ་ཐུབ་ན། ཁྱོད་ཚོ་ཁྱོད་ངའི་སེམས་ནང་སྐད་ཆ་བཤད་མ་ལ། ཨ་མ་རེད། ད་ཅི། ཡག་ཏུ་རྒྱ་འཛོམས་ཡོད་ན་དགའ་དགོས་ཀྱི་སྡུག་ཏུ་གཏོང་འཛོམས་ཡོད་ན་སྡུག་དགོས་ཀྱི་མ་ང་གཉིས་ང་གཉིས་ག་གེ་ལོང་ལེན་ཅི། ས་ཆ་གཞན་མེད་ཅེས་ལ་རྒྱུན་དུ་བསྡད་ན་ཁྱོད་ཡིད་ཆེས་བཟོ་ས་ང་། དེ་འོ་གྲོགས་སུ་ཕེབས་ས་མིན་གོང་ཅི་ཅི་ད་དགའ་དགའ་ང་ཅི་ང་རྗེས་རེད་ལ། མ་བདེ་དེ་ང་ཅི་ང་རྗེས་ང་ཅི་རྫོགས་འོང་རྒྱུ་ཚང་མ་དགའ་ལ་ཕི་ཕན་ང་གཉིས་ཁེ་རི་རྒྱུན་འགྲོ་ན་ཁྱོད་འགྲོ་ཕེབས་ཚེ། འདི་གང་ས་ལ་ངས་ཤེས་ཀྱི་མ་རེད། ངས་དེ་གང་སུ་རེད་ཟེར་ན་ངས་ཤེས་ཀྱི་མ་རེད། ཅི་ཟེར་དེ་གང་སུ་དགོས་དགོས་ཀྱང་དྲི་དགོས་རེད་ཟེར། འོ་ད་རྗེས་མ་ད་དྲན་གྱི་མ་མོ་དྲན་གྱི་མ་མོ། ཨ་ཁ་དེ་སིང་གི་དགོས་དགོས་ཀྱང་ཆེ་ས། རྒད་པོ་དྲན་གྱི་མ་མོ་རྒད་པོ་དྲན་གྱི་མ་མོ་ག་ལེ་སྡོད། མི་མི་ནང་ལ་གོ་ནང་། སྐུ་མགྲོན་དཔལ་ལྡན་ཁྲི་པ་ཆེ་ལ་ལ་འཇུག་སྤྲོད། ད་ཨ་འདེབས་ཅི་བྲིས་གི་འདུག་བོད་ཉི་མ། ཨ་འདི་ཡང་ཕི་ཁེ་ཇན་ད་པ་རེད་པ་ལ། ཚེ་ཁེར་མ་ཚེ་ཁེར་ཐི་ན་འདི། ཁ་ཚང་ཁེ་གྲོགས་མ་ཚེ་བཟང་པོའི་ལྷ་ངན་པ་འདྲེ་སྣེ་གི་རྫི་མ། ཨ་འདྲེ་ཅུང་ཅུང་ཞིག་བསྡད། མགོ་ཕིག་བསྡད་དུས་སེམས་ཤུགས་མང་པོ་བོད་ཉི་མ། མགོ་དྲང་མི་ཟེར་དྲ། ན་ཨེ་ཏོ། མེ་བ་སོ་ཟེར་ནི་ཡ་ཀྲོ། ཡ་སོ་རེད་མ་སོ་ར། ཡ་སོ། སྨན་ཁོ་གི། སྨན་ཁོ་མ་ཕན་ཅི་ད། མ་ཡ་ཕན་རེད་ཡ་ང་སྨན་ཁྱོད་བོད་ཉི་མ། ད་རེས་ནི་མི་ཚེ། ཉི་མ་ལོ་ཚོ་ཤི་སྟོང་ངེས་བཞིན་ད་ལས་མེད་བུ་ཐུག་ནི་མ་ཚེ། ད་ཁྱོད་ང་གཉིས་འདྲིས་ཆེ་ས་རེད། དྲ་ཐོག་ནས་ངོ་ཤེས་ཆེ་ས་རེད། ཕ་ཡི་སྐྱིད་པ་གི་རེད། ཅི་ཅི་མི་ཤེས་ཡ་སེམས་ན་ཅི་མེད་ཨ་སྨན་དེ་རེད་ཚེ་རྒན་གི། ཝེ། རྒན་གི། བུ་ཁྲིད་པ་ལྡན་ང་སྨན་ཁུ་འོང་རུ་རྡོ་དགའ་དགའ་དུ་དྲ་ང་འབོད། བུ་ཁྲིད་པ་ལྡན་ང་སྨན་ཁུ་འོང་རུ་ཅི་དུ་དགའ་དགའ། སྨན་ཟེར་སྙིང་ཟེར། སྨན། སྙིང་ཟེར་རེད། འབོད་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 ད་ཁྱོད་རང་བཀྲ་ཤིས་ཧོ་ཙེ་ཡིན། བུ་ཁྲིད་པ་ལྡན་སྨན་ཁུ་འོང་རུ་ཅི་དུ་དགའ་དགའ། བུ་ཁྲིད་པ་ལྡན་སྨན་ཁུ་འོང་རུ་ཅི་དུ་དགའ་དགའ། ཁོང་སུ་རྒྱ་རོགས་བྱེད་མི་ནང་ང་ཡིན་ན་བཟང་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡང་ཞིག་མ་ཐེ་ཨེ་མ་ཕེབས་སོང་བོད་ཉི་མ་ལ། འགྲོ་ཉི་མ་དེ་སོང་ཁོ་རེ། ཅི་ཟེར་གོ། ད་ངའི་འབོད་ཉི་མ་འབོད། དེ་ལ་ལྕང་མོ་འགི་ཟེར། བུ་ཕྲུག་དཔལ་ལྡན་མི་ཁོ་རེ་ཅི་ད་ག་ག། མེ་རོ་ག་ག་ཁྱོད་རི་སྨན་གྱི་མདོ་ཚ་ཙམ་ཐོན་རོ། ཉི་མ་ལོ་ཚོ། ཁྱེད་རྫོང་ལ་ཁོ་ཁྱེད་རྫོང་ལ་ཁ་རོ་འདོགས་བཅུག་ཁ་རོ་འདོགས་བཅུག་ད་ནང་ཉི་རྒན་ཉི་ཁ་རོ་ན་འདོད་དུ་ག་ལ་མེད་ནི། ཨ་ཅག་འཇོན་ཡོང་ངེད་གཉིས་ད་ཤིང་ཕི་ཀེ་མི་ཐུག་ཉི་མ་ས་མི་ཚུ་མི་བདག་བ་ཡོང་། ཉི་མ་ག་ཚོད་ཡོད་ཀྱི་ད། ཅི་ཡོད་སང་ཧོ་རེད་དེ་ནང་རེད་གི་དུས་དུ། ཅི་ཡོད་སང་ཧོ། ལྷོ་ནི་ལྷོ་ནི་བཞི་ནི། ནོ་ནི་རེད་ནོ་ནི། ནོ་ནི། ང་ཚོ་གཅིག་གི་